སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་བསྟན་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད་པའི། རྩ་བའི་བླ་མའི་ཞབས་ལ་ཕྱག་འཚལ་ལོ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་ཀུན་དང་ལྡན་གྲུབ་ནས། བདག་དང་ལྷོ་ནུབ་སེམས་དཔའི་མགོན་པོའི། ཨོ་རྒྱན་རིན་པོ་ཆེ་ལ་ཕྱག་འཚལ་ལོ། དེ་ནས་ད་དེ་རིང་དེ་ནས་ཚེས་བཟང་དུས་བཟང་ཁྱད་པར་ཅན་ལ། དེ་ནས་ད་ལོ་ལྟར་ཙོགས་ལ་ང་དང་དེ་ནས་ཁྱིམ་ཚང་མཐུན་འབྲེལ་ཚོགས་པའི་གྲ་སྒྲིག་གི་ནང་ང་དེ་ནས་ད་བཛྲ་གུ་རུ་བསགས་སྒྲུབ། ད་དུས་རྒྱུན་ཡིན་ན་ང་དང་ད་ཇོ་ཁང་ལ་ང་དང་མི་ཚང་མ་མཉམ་པོ་འཛོམས་ཏེ། དེ་ནས་ང་དང་མཛད་ད་ནོག། ཡིན་ནའང་ད་ཚང་མས་མཁྱེན་པ་ནང་བཞིན་ལ་ད་ལན་ང་དང་ནད་ཡམས་དེ་ཡི་བཞག་སྟེ་དེ་ནས་ང་དང་ནི་མི་ཚོགས་མ་ཐུབ་པ་ཡིན་ནོག། སོང་པ་སང་དེ་ནས་ད་ང་དང་དག་ས་དྲ་རྒྱ་བརྒྱུད་དེ་ཨོན་ལའིན་ནི་ཐོག་ལ་དེ་ནས་ང་དང་བཛྲ་གུ་རུ་བསགས་སྒྲུབ་མཛད་ཅེས་ཟེར་ཏེ་དེ་ནས་ཚོགས་པ་ཀུན་ནས་ཞུ་མཁན་ནང་བཞིན་ལ་དེ་ནས་ང་དང་ཚོགས་ཆེས་ཞུ་སྟེ་ད་དེ་རིང་ནས་ཕར་ལ་ང་དང་འགོ་བཙུགས་ཞུ་སྟེ་ནོག། ད་མ་གཏོགས་ང་དང་བསམ་པའི་སྟེང་ན་ནི་དག་སའི་ཨི་ཟུག་ཞིག་གི་ད་ནད་དེ་འཇིགས་པ་དེ་ཟུག་ཞིག་ཡོད་པའི་སྐབས་ལ་ད་ཆོས་པོ་མང་ང་ཞིག་ཅོ་དགོས་ཤེས་ཟིན་ནོག། མ་གཏོགས་ཅོ་ན་ད་དག་ས་ད་ང་དང་ད་ཅིག་གི་མི་འཛོམས་མ་ཆོག་པ་ཡིན་ནོག། མ་ནི་དེ་ནི་ཅིག་གི་ད་ཅོ་ཅེས་སི་ཆོས་པོ་ང་དང་དེ་ནི་ཅིག་གི་ཁོ་ག་རུ་ཅོ་ནའང་འགྲིག་ལ་རང་ཁང་པའི་ནང་མཛད་ནའང་རེད། འོ་ད་དེ་ནི་ཅིག་གི་ད་ཅིག་ལས་ལ་ཞུགས་མཁན་ལས་ལ་དེ་ནི་ཙ་པིག་རིག་དུས་སུ་ཕིང་ཟ་ནི་ད་བཛྲ་གུ་རུ་བསགས་མཛད་ནའང་འགྲིག་ག་ནོག། སོང་པ་སང་ད་དེ་རིང་ངི་ད་ལན་ནི་སྐབས་སུ་ཁྱེར་ཏེ་ན་ང་དང་ད་ནད་ཡམས་དེའི་རྐྱེན་གྱིས་ང་དང་ཅི་ཞུ་ཆེན་མི་བོ་དངོས་སུ་མ་ཚོགས་ས་ཨོན་ལའིན་ནི་ཐོག་ལ་ང་དང་ཚོགས་ཆེས་ཞུ། དེ་ནས་ད་ནང་ནས་ཕར་ང་དང་ཁྱབ་བསྒྲགས་ཅོ་ཡིན་ཅིག་ན་ཡོད། ད་ང་དང་བཛྲ་གུ་རུའི་དེ་ནས་དུང་སྒྲུབ་ཚུགས་ཤེས་ཡིན་ཟེར་ཏེ་དེ་ནས་དེ་ཡང་དེ་ནས་རང་རང་དེ་ནས་ཁང་པ་བསགས་སྒྲུབ་མཛད་མ་གཏོགས་ང་དང་ཡི་ག་མ་གཏོགས་དེ་ནས་ལྕེ་བདེ་དགོན་པ་ནས་དེ་ནས་སློབ་དཔོན་དབུ་མཛད་དེ་ན་ནང་བཞིན་ད་དགེ་འདུན་ཁོང་མང་པོ་ཕེབས་ཏེ་ཡོད། ཁོང་ཚང་མས་དེ་ནས་ང་ཏོག་ཡི་ག་བསང་བཞག་སྟངས་ད་བསང་རི་བོ་བསང་མཆོད་བསང་ཕུལ་ཅེས་ཟེར་ནོག། དེ་ན་ནང་བཞིན་ལ་དཀོན་མཆོག་སྤྱི་འདུས་ཀྱི་དེ་ནས་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་དེ་ནས་ཆོ་ག་དེ་ནས་རྒྱས་པ་ཚུགས་ས་མཛད་པ་ནོག། དེ་ནས་ང་ཏོག་གཅིག་དང་དེ་ནས་ཕི་ཏོག་ང་ཏོག་ག་རི་8་ནས་དེ་ནས་10་ཐལ་ཐལ་ཞིག་ཚགས་པ་ཚུགས་ས་ནོག། དེ་ན་ནང་བཞིན་ལ་ཕི་ཏོག་པོ་ཁྱེར་ཏེ་ན་ང་དང་ཆུ་ཚོད་6་ཞིག་ནས་དེ་ནས་ཡང་ང་དང་ཚུགས་ཏེ་དེ་ནས་ཡང་ཕི་ཏོག་གི་ང་དང་དེ་ནས་ཅི་ཞུ་ད་ཚོགས་སུ་ཕུལ་ཅེས་ཡིན་འགྲོ། དེ་ནས་ད་ཅིག་ཆོས་བཤད་ཡོད་འགྲོ། ད་དེ་ཀུན་ང་དང་ཕི་ཏོག་མཛད་ཅེས་ཟེར་ནོག། སོང་པ་སང་ད་ས་ང་དང་ཆོ་ག་འདོན་ནི་སྐབས་ལ་དེ་ནས་ང་ཡང་ནི་ཅང་དཔེ་ཆ་བེ་ཆ་ཅང་ཟེར་ཅེས་མི་རུག་བསམས་ཏེ་མ་བཞུགས་ས། ད་དེ་ནས་ཅིག་བཛྲ་གུ་རུའི་ལུང་པོ་ནི་ང་དང་ཚང་མ་ཡོད་དེ་ནོག། སོང་པ་སང་ཡི་ག་ནས་དེ་ནས་ཆོ་ག་འདོན་ཅེས་མཁན་ལ་དཔེ་ཆ་རིགས་དཀོན་མཆོག་སྤྱི་འདུས་ཡར་སང་ནས་དཔེ་ཆ་རིགས་ཡོད་མཁན་ནི་དཔེ་ཆ་མཉམ་པོ་སི་ལ་མཛད། གལ་ཏེ་དཔེ་ཆ་མེད་ན་ཁྱད་པར་མེད་ཀྱང་དེ་ནས་ཅིག་གུ་རུ་རིན་པོ་ཆེའི་གཟུངས་སྔགས་པོ་ཡི་ག་ནས་ང་དང་ལའིབ་པོ་ང་དང་འགོ་བཙུགས་པ་ཅིག་མ་ཡིན་པོ་དེ་ནས་ཚང་མས་བཛྲ་གུ་རུའི་དེ་ནས་གྲངས་ཀ་ཅི་ཟེར་ཞིང་བཛྲ་གུ་རུའི་ས་ག་མཛད་གྲངས་ས་མཛད། དེ་ནས་དེའི་གྲངས་ཀ་བོ་ཁྱེར་ཏེ་ན་ང་དང་ནང་ནས་ཕོན་ནས་ད་ཁྱབ་བསྒྲགས་བཅོས་པའི་མོལ་དུ་དེ་ཅིག་གྲངས་ཀ་གསལ་ས་ཞིག་ཡ་ཝ་ཊི་སེབ་པའི་ཐོག་ནས་ཡིན་འགྲོ་ཡ་ཕེ་སི་བུག་ཐོག་ནས་ཅིག་གསལ་དེ་ཡོད་ཅེས་འདུག། དེའི་ནང་དེ་ནི་ཉི་མ་རིམ་སེ་ཕི་ཏོག་ཕི་ཏོག་ལ་གྲངས་ཀ་བོ་ག་ནས་མེད་ཚང་མས་གསལ་ལ་མཛད་ཟེར་ཏེ་ཞུ་ཅེས་ཡིན། སོང་པ་སང་ད་དག་ས་ད་རྟེན་འབྲེལ་ལས་ཚུལ་ལ་དེ་ནི་བཛྲ་གུ་རུའི་ལུང་ཞིག་རེད་བ། ལུང་ཞིག་འདོན་དང་མ་བསམ་ད་མ་གཏོགས་ལུང་མེད་མཁན་ང་དང་མེད་དེ་རུང་ཚང་མ་ལུང་ཡོད་དེ་རུང་ཡིན་ནོ། ད་རྟེན་འབྲེལ་ལས་ཚུལ་ཚོགས་ཤིག་ལ་དེ་རིང་ལུང་མེད་ཤག་སོང་པ་སང་དེ་ནས་ང་དང་བཛྲ་གུ་རུའི་ལུང་ཞིག་ང་དང་འདོན་ནས་དེ་ནས་ཚང་མས་ད་རྗེས་ཟློས་ཧ་ལ་ད་མཛད་རེད་བ། ཨ་ཁ་དེ་ནས་རང་ག་རུ་བཞུགས་ཏེ་ཡོད་དང་དེ་ན་བཞུགས་ཏེ་དེ་ནས་རྗེས་ཟློས་མཛད་མཛད་ཟེར་ཏེ་ཞུ་ཅེས་ཟེར་བ་ཡ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་ཀུན་ལ་བདེ་འཁྲུངས་ནས། པདྨ་འབྱུང་གནས་ཀུན་ལ་བདེ་འཁྲུངས་ནས། ད་ལྟ་ལྷོ་ནུབ་སྲིན་པོའི་ཁ་གནོན་མཛད། ད་ལྟ་ལྷོ་ནུབ་སྲིན་པོའི་ཁ་གནོན་མཛད། ཨོ་རྒྱན་རིན་པོ་ཆེ་ལ་ཕྱག་འཚལ་ལོ། ཨོ་རྒྱན་རིན་པོ་ཆེ་ལ་ཕྱག་འཚལ་ལོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ད་དེ་གི་ང་དང་བཛྲ་གུ་རུའི་ལུང་པོ་ཕུལ་ཏེ་ཡིན། ད་ང་དང་བསམ་པ་བོ་ག་ཟུག་ཞིག་བསམ་དགོས་ས་ནོག་ཟེར་ན། ང་དང་གོ་མའི་ང་དང་རྗེས་ཟློས་བཅོས་པ་ན་དེ་ས་ནས་ད་ང་དང་ག་ཟུག་ཞིག་གི་ཚུལ་ལ་བསམ་དགོས་ས་ནོག་ཟེར་ན། ང་དང་ད་ཅིག་གི་རྒྱུད་མ་སྨིན་པ་ཀུན་དེ་ནི་ཅིག་གི་གོ་མ་སྨིན་བཅུག་ཅེས་བསམ་པའི་ཡོང་དགོས་ས་ནོག། ད་རྒྱུད་མ་སྨིན་པ་ཟེར་ན་ང་དང་ད་ཅིག་གི་ཉོན་མོངས་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ལ་སོགས་པའི་ད་ཉོན་མོངས་པའི་དེ་ནི་ཅིག་གི་ད་ཡོད་པའི་ད་ང་དང་གང་ཟག་ཟེར་ན་རེ་ང་དང་མི་ཡིན་ནོག་པ། སོང་པ་སང་ང་དང་རྒྱུད་པོ་སྣོད་དུ་མ་རུང་བ་ཡིན་ནོག་པ། སོང་པ་སང་རྒྱུད་པོ་སྣོད་དུ་རུང་བར་བྱེད་པ་ལ་གོ་མ་རྒྱུད་རྣམ་པར་དག་པ་ཞིག་ཡོང་དགོས་ས་ནོག་པ། ད་རྒྱུད་རྣམ་པར་དག་པ་ཟེར་ཅེས་ལ་ང་དང་ཅིག་གི་ད་ལུས་ཀྱི་དེ་ནི་ཅིག་གི་སྐྱོན་ཀུན་ཕར་སྤང་དགོས་ཤེས། ངག་གི་སྐྱོན་ཀུན་ཕར་སྤང་དགོས་ཤེས། ཡིད་ཀྱི་སྐྱོན་ཀུན་སྤང་དགོས་ཤེས་ཟེར་ད་དེ་ཟུག་ཞིག་ང་དང་ཡོང་དགོས་ས་ནོག། སོང་པ་སང་གོ་མའི་ང་དང་རྗེས་ཟློས་བཅོ་མཁན་དེ་གི་རྒྱུད་མ་སྨིན་པ་ཀུན་དེ་ནི་ཅིག་གི་སྨིན་སོང་སྙམ་པའི་བསམ་པ་དེ་ཟུག་ཞིག་སལ་ཅེས། དེ་ན་ནང་བཞིན་ལ་དེ་ནི་ང་དང་རང་རྒྱུད་ལ་དེ་ནི་ཅིག་གི་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་དེ་ནི་ཅིག་གི་བྱིན་རླབས་ཙོགས་སང་མ་སོང་ན་རང་རྒྱུད་ལ་དེ་ནི་མ་ནི་འཇུག་ཆུག་ཆོག་ཙོགས་ཤིག་བོར་ཅེས། གོ་མའི་རྗེས་ཟློས་དེ་གི་གོ་མའི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ཏེ་རྗེས་ཟློས་མཛད་པས་ན། འོ་དེ་གི་ང་དང་ག་ཟུག་ཞིག་བསམ་ཅེས་ཡིན་ནོག་ཟེར་ན། རང་རྒྱུད་ཀྱི་ཅིག་གི་རང་རྒྱུད་མ་སྨིན་པ་ཀུན་སྨིན་པར་བྱ་ཅེས་ཤིག་དང་། དེ་ན་ནང་བཞིན་ལ་ད་རང་གི་རྒྱུད་ལ་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་བྱིན་རླབས་ཙོགས་སང་མ་སོང་ན་མ་ནི་འཇུག་ཆོག་ཆོག་ཙོགས་ཤིག་ཡོད་བསམ་ཅེས་ཤིག་ཡོད་པ། དེ་ནས་ང་དང་གཉིས་པ་བོ་ཁྱེར་ཏེ་ནང་རྗེས་ཟློས་གཉིས་པ་ད་མཛད་ཙ་ང་དང་ག་ཟུག་ཞིག་བསམ་དགོས་ས་ནོག་ཟེར་ན། དེ་ནས་ཅིག་གི་རང་གི་རྒྱུད་ལ་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་དེ་ནས་ཅིག་གི་བྱིན་རླབས་པོ་དངོས་སུ་ཐོབ་སྙམ་པའི་བསམ་ཅེས། བྱིན་རླབས་བླ་མ་ཡིད་བཞིན་གྱི་གུ་རུ་བླ་མ་གུ་རུ་ཡིད་བཞིན་ནོར་བུ་ལ་སྐུ་གསུང་ཐུགས་ལ་བྱིན་རླབས་བསམ་གྱིས་མི་ཁྱབ་པ་བཞུགས་ཏེ་ཡོད་དེ་ནོག། དེའི་བྱིན་རླབས་རང་ལ་དངོས་སུ་ཐོབ་སོང་སྙམ་པའི་བསམ་པ། དེ་ན་ནང་བཞིན་ལ་དེ་ནས་ཅིག་གི་ད་ལུང་ངང་དེ་ནས་ཅིག་གི་དངོས་སུ་ཐོབ་བྱུང་སྙམ་པའི་བསམ་པའོ། ད་དངོས་སུ་ལུང་དངོས་སུ་ད་དེའི་རྗེས་ཟློས་གཉིས་པའི་ཀ་ནས་ཐོབ་སྙམ་པའི་བསམ་པ་ཞིག་གོ་མའི་ཀ་ནས་ད་ཐོབ་ཆོག་ཆོག་ཙོགས་ཤིག་རེད་བ། འོ་དེ་ཟུག་ཞིག་བསམ་ཅེས། གཉིས་པའི་ཀ་ད་དངོས་སུ་ཐོབ་སོང་སྙམ་པའི་བསམ་ཅེས་ཤིག། དེ་ན་ང་དང་ལན་འདེབས་གསུམ་པ་བཅོ་ས་ནས། ལན་འདེབས་གསུམ་པ་བཅོ་ས་ནས་དེ་ནས་ང་དང་ད་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་བྱིན་རླབས་དང་ལུང་ད་ཅིག་གི་དངོས་གྲུབ་ཟེར་བ་ཚོ་དེ་ཐོབ་ཚར་མཁན་དེ་ནས་ཅིག་གི་ཉམས་པ་མེད་པ་འགྱུར་བ་མེད་པ་དུས་རྟག་པ་ད་ཅིག་གི་རང་དང་མཉམ་པོ་རང་བཛྲ་གུ་རུ་ནམ་དང་ནམ་ཞིག་བསགས་ན་ཡང་དེ་ནས་བྱིན་རླབས་པོ་མ་ནི་ཅིག་གི་རྒྱུན་ཆད་མེད་པར་ཡོང་ཅེས། འོ་ད་དེ་ནས་ཅིག་གི་ཕན་པ་རྒྱུན་ཆད་མེད་པར་ཡོང་ཅེས། འོ་ད་དེ་ཟུག་ཞིག་བསམ་པ་སལ་ཏེ་ང་དང་ལུང་ལན་གསུམ་ལན་འདེབས་ཟེར་ན་རེད། ད་ང་དང་ལན་འདེབས་བཅོས་ཏེ་ཡོད་འགྲོ་བ་རེད་བ། དེ་གི་དེ་ནི་དང་པོ་དེ་གི་བྱིན་རླབས་འཇུག་ཆོག་ཆོག་ཙོགས་ཤིག། གཉིས་པ་དེ་གི་དེ་ནི་ཅིག་གི་བྱིན་རླབས་པོ་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་སྐུ་གསུང་ཐུགས་ཀྱི་བྱིན་རླབས་པོ་དངོས་སུ་འཇུག་སོང་སྙམ་པའི་བསམ་པ། གསུམ་པ་དེ་གི་དེ་ནི་ཅིག་གི་དེའི་བྱིན་རླབས་པོ་མ་ཉམས་པ་དུས་གཏན་འཇགས། འོ་ད་ཅིག་གི་རང་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་གི་ཟེར་ནང་རེ་ཡ། ད་དེ་ཅིག་པ་ང་དང་ཐེག་པ་ཆེན་པོའི་སེམས་ཙོགས་ཤིག་ཡིན་ནོག་པ། འོ་ད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཚག་པ་གི་བར་དུ་ངའི་རྒྱུད་ལ་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་བྱིན་རླབས་པོ་ཡོད། ད་ངས་གསོལ་བ་ནམ་བཏབ་དང་མ་བཏབ་པའི་ཁྱད་པར་ཞིག་ཡིན་ནོག། མ་ནི་བྱིན་རླབས་པོ་མ་ནི་རྒྱུན་ཆད་མེད་པ་ཡིན་ནོག་པ། ང་དང་བྱིན་གསོལ་བ་བཏབ་ཅེས་དང་དད་པ་བཅོ་ཅེས་དང་ད་དེ་རུ་ང་དང་ལས་ཡིན་ནོག་པ། འོ་སོང་པ་དང་བྱིན་རླབས་འཇུག་དང་མི་འཇུག་ཅེས་དང་ང་དང་རང་རག་ལུས་འདུག་པ། རང་བྱིན་རླབས་སལ་ཆོག་ཆོག་དུས་ནམ་དང་ནམ་ཡིན་ན་ཡང་མ་ནི་སལ་ཆོག་ཆོག་བཞུགས་ཏེ་ནོག། བླ་མ་གུ་རུ་ཡིད་བཞིན་གྱི་ནོར་བུ། འོ་དེ་སོང་ད་དེ། ད་ང་དང་ཡང་དམིགས་རིམ་ཞིག་ཙ་པིག་ཞིག་བཤད་དང་བསམ་འགྲོ་བ། ང་དང་བཛྲ་གུ་རུ་ཚུགས་ཙ་ན་ཡང་དམིགས་པ་ཙ་པིག་ཞིག། ད་གོ་མ་དམིགས་པ་མ་ཞུ་སང་ང་ལ་ང་དང་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་མཁན་ནི་ད་དེའི་དོན་དག་གོ་ར་བ། ད་མ་གཏོགས་དེ་ཚང་མས་ཧ་གོ་བ་འགྲོ་བ་ཡིན་ནའང་ད་མདོར་བསྡུས་ཤིག་བཅོས་ཏེ་ཞུ་ན་བསམ་ར་བ། ད་དེ་ནི་གོ་མ་དེ་ལ་ང་དང་ཅི་འདུག། ད་ཨོཾ་ཨཱཿཧཱུྃ་ཟེར་ཏེ་ད་ཨོཾ་ཨཱཿཧཱུྃ་གི་དོན་དག་ཞིག་ཙོགས་ཤིག་ད་མདོར་བསྡུས་ཤིག་ཞུ་ན་ར་བ། ཨུ་རྒྱན་གུ་རུ་རིན་པོ་ཆེ་ད་ང་དང་སྒོམ་དགོས་པ། ད་བཛྲ་གུ་རུ་བསགས་ས་ནི་གུ་རུ་རིན་པོ་ཆེ་སྒོམ་དགོས་པ། ད་གུ་རུ་རིན་པོ་ཆེ་ང་དང་གོ་མ་ག་ཟུག་ཞིག་སྒོམ་ཡིན་ར་བ། ད་ཅིག་གི་སྐུ་འདྲ་ནི་ང་དང་ཡོད་དེ་ནོག། དེ་ན་ནང་བཞིན་སྐུ་པར་དེ་ནི་ཅིག་གི་སྐུ་ཐང་ལྡེབས་རིས་ལ་སོགས་པ་ང་དང་ཡོད་དེ་ནོག་པ། ད་དེ་ཀུན་ང་དང་སྒོམ་ས་ནི་ཅིག་དེ་ཅིག་གི་ལྡེབས་རིས་དང་སྐུ་ཀུན་དེ་ཕར་ཧྲན་ཏེ་ཞིག་འགུལ་ཅེས་མ་ནི་མེད་མཁན་ཅིག་ཙོགས་ཤིག་དེ་ཟུག་ཞིག་བསམ་སྟེ་སྒོམ་པ་ནོག། དེ་ཟུག་ཞིག་ང་དང་བསམ་ཅེས་མ་ནོག། ད་ང་དང་ཨུ་རྒྱན་གུ་རུ་རིན་པོ་ཆེ་སྒོམ་ཟེར་ས་ནི་ག་ཟུག་ཞིག་ལ་སྒོམ་དགོས་ས་ནོག་ཟེར་ན་གོ་མ། ད་ ཅིག་གི་གུ་རུ་རིན་པོ་ཆེ་བཞུགས་སྒར་པོ་ཁྱེར་ཏེ་ན་ས་གཏན་ནས་བཞུགས་ཏེ་ཡོད་ཟེར་ན། ཟངས་མདོག་དཔལ་གྱི་རི་བོའི་ཞིང་ཁམས་མི་ནང་དེ་ནི་ཅིག་གི་མངོན་སུམ་དུ་དེ་ནི་བཞུགས་ཏེ་ཡོད་བསམ་བསམ་ཅིག་དེ་ནི་ཅིག་གི་ད་ང་དང་རང་གི་གསོལ་བ་བཏབ་སྟེ་སྤྱན་འདྲེན་བཅོས་ཏེ་ད་དེ་ནི་ཅིག་གི་རང་གི་མདུན་ལ་དེ་ནི་དངོས་སུ་ཕེབས་ཏེ་བཞུགས་ཏེ་ཡོད་བསམ་དགོས་བསམ། རང་གི་མདུན་ལ་ཡ་དེ་ནི་ཅིག་གི་སྤྱི་བོའི་གཙུག་ཏུ་བསམ་གནང་སྟེ་རང་གི་སྙིང་གི་དཀྱིལ་དུ་སྒོམ་གནང་བས། དེའི་སྒོམ་མཁན་ནི་བླ་མ་གུ་རུ་རིན་པོ་ཆེ་དེ་དེ་ནི་ཅིག་གི་ཐུགས་བརྩེ་བ་ཆེན་པོའི་སྒོ་ནས་དེ་ནི་ཞལ་འཛུམ་དང་བཅས་པའི་ངང་ནས་རང་ལ་དེ་ནི་ཅིག་གི་གཟིགས་ཟིན་ཅིག་ནང་ཐུགས་རྗེ་མཛད་དིན་ཅིག་ནང་བྱིན་རླབས་སལ་ལེན་ཅིག་ནང་ཡོད་དེ་བསམ་དགོས་བསམ། ཡིན་ན་ད་སེམས་ཡེངས་ཏེ་འོང་བ་མི་ཚེ་ལ་དཔེ་མ་སྲིད་པ་ཨང་བ་ཞིག་ཏེ་སིང་བ་ཞིག་ཏེ་དེ་ནི་ཡང་མོ་བེལ་ལས་ནང་ད་ས་ང་དང་དངོས་སུ་མཐོང་རྒྱུ་མེད་པ་སང་ཡང་མོ་བེལ་ལས་ནང་ང་དང་ད་ཅིག་གི་ང་དང་ཅི་ཚང་མ་མོ་བེལ་ལས་ནང་ལྟ་དགོས་སུ་པ་ར་བ་ཆོས་ཤེས་ཤིག་གི་ནང་ཆུ་མོ་བེལ་ལས་ཀ་ནི་ཉན་ཏེ་ནོ། ད་དེ་ཚོ་དེ་ཟ་ནི་དེ་ནི་ཅིག་ཡང་མོ་བེལ་ལས་ཅིག་ཅིག་བཛྲ་གུ་རུ་བསགས་སྒྲུབ་བཅོ་ཡིན་ཟེར་ནི་དེ་ནི་ཡང་དེའི་མ་ད་ཡང་སོ་སོ་ཞིག་བསྟན་འདུག་ཅེས་དེ་ཚོ་མ་འགྲིག་ག་ནོ། ད་བཛྲ་གུ་རུ་ཚུགས་ཟེར་ཟ་ནི་བདེ་མོ་བཅོས་ཏེ་རེད་བ། ང་དང་མང་པོ་ཞིག་ནི་ཅང་འོ་བརྒྱལ་ལ་མེད་དུ་དེ་མ་ནི་ཡང་འོ་གལ་ཏོ་ཆ་དགོས་ན་ཡང་ཆ་ག་འགྲོ་ལ་འོ་བརྒྱལ་མང་པོ་མཐོང་འདུག་ག་ག་རི་མ་ཐོབ་པའི་འོ་བརྒྱལ་ད་དེ་ནི་ཅིག་གི་གྲང་མོའི་འོ་བརྒྱལ་ལ་སོགས་པ་མང་པོ་ཡོང་འདུག་ག་ད་དག་ས་འོ་བརྒྱལ་ཅང་མེད་དེ་ནོ། ཁང་པའི་ནང་མ་ནི་སྐྱིད་པོ་བཅོས་ཏེ་བཞུགས་ཏེ་དེ་ནི་ཅིག་གི་ཡ་ཕི་ལོག་བཞུགས་ས་འགྲོ་ཡ་ནང་ལ་བཞུགས་ས་འགྲོ་ག་ཟུག་ཞིག་ལ་བཞུགས་སོང་ཡང་དེ་ནི་བླ་མ་གུ་རུ་རིན་པོ་ཆེ་ང་དང་བདེ་མོ་བཅོས་ཏེ་བསྒོམས་ཏེ་དེ་ནི་ཅིག་གི་དེའི་ཟངས་མདོག་དཔལ་གྱི་རི་བོ་ལ་དངོས་སུ་བཞུགས་སྙམ་པའི་བསམ་པ་དེ་ང་དང་སྤྱན་འདྲེན་བཅོས་ཏེ་རང་གི་མདུན་ལ་བཞུགས་ཏེ་དེ་ནི་རང་ལ་དེ་ནི་སྤྱི་བོའི་གཙུག་ཏུ་བསྒོམས་ཏེ་དེ་གི་དེ་ནི་རང་ལ་ཟེར་ན་རེད་ད་རང་གཞན་སེམས་ཅན་ཐམས་ཅད་ལ་དེ་ནི་ཅིག་གི་བྱིན་རླབས་དངོས་གྲུབ་དེ་ནི་ཅིག་གི་སལ་དང་སལ་བཞིན་པ་ཡོད་བསམ་སྟེ་དེ་ནི་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ཏེ་བསགས་དགོས་བསམ་ནོ། སེམས་མ་ཡེངས་པར་བཅོས་ཏེ་རེད་བ། ད་དེ་ནི་དེ་སོང་ད། བཛྲ་གུ་རུ་ཅང་ད་མདོར་ན་དེ་ནི་ཨོཾ་ཨཱཿཧཱུྃ་ཟེར་མཁན་དེ་གི་ང་དང་ཅི་ཧ་གོ་དགོས་ས་ནོ་ཟེར་ན་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་སྐུ་གསུང་ཐུགས་ང་དང་མཚོན་དགོས་ས་ནོ། ཨཱཿཨུ་མ་ཟེར་ཏེ་ཟེར་དུ་ཅི་དང་ད་དེ་ད་རེད། ད་མདོར་བསྡུས་ཏེ་ཞུས་བཏང་ན་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་སྐུ། བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་གསུང་། བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་ཐུགས། ད་དེ་གསུམ་པོ་ལ་དེ་ནི་ཅིག་གི་བྱིན་རླབས་བསམ་གྱིས་མི་ཁྱབ་པ་བཞུགས་སུ་ཡོད་ཀྱང་ད་དེའི་བྱིན་རླབས་ཚོགས་སུ་མ་སོང་ན་དེ་ང་དང་ཞུ་དགོས་སོ། བླ་མ་གུ་རུ་ཡིད་བཞིན་གྱི་ནོར་བུ་བྱིན་རླབས་ཡོད་དམ་ང་དང་ཅིག་གི་ལུས་ངག་ཡིད་གསུམ་ལ་ཅང་མེད་དམ། ང་དང་ལུས་ངག་ཡིད་གསུམ་ལ་སྐྱོན་མ་ནི་མེད་ཀྱང་ང་དང་ལུས་ངག་ཡིད་གསུམ་ལ་ཅིག་གི་ལུས་ལ་དེ་ནི་ང་དང་སྐྱོན་ཅི་ཡོད་ཀྱང་ལུས་ཀྱི་སྒོ་ནས་སྲོག་གཅོད་པ་མ་བྱིན་པ་ལེན་པ་འདོད་པའི་ལོག་པར་གཡེམ་པ་ཟེར་ར་ཚོ་དེ་སྐྱོན་ཡོད་དེ་ནོ། ང་དང་ལུས་ལ་བྱིན་རླབས་ཤིག་ཅང་མེད་བ། དེ་ན་ནང་བཞིན་ལ་སྐྱོན་འདུག་ག་དེ་ན་ནང་བཞིན་ལ་ང་དང་ཅིག་གི་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་གསུང་ལ་བྱིན་རླབས་དང་ད་ཅིག་གི་དངོས་གྲུབ་བསམ་གྱིས་མི་ཁྱབ་པ་ཡོད་དེ་ནོ། ང་དང་ཅིག་གི་ངག་ལ་བྱིན་རླབས་ཅིག་ཅི་ཡོད་ཅང་མེད་དེ་ནོ། ང་དང་ངག་ལ་བྱིན་རླབས་སམ་བོར་ང་དང་ངག་ལ་སྐྱོན་ཡོད་ཀྱང་འོ་ད་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་རིན་ཅིག་འདུག་ག་ད་དེ་ང་དང་ཡོད་དེ་ནོ་བ། མེད་ཟེར་ཤེས་མེད་ཀྱང་ང་དང་ཡིད་ཅིག་ཚང་མ་རེད་བ། ད་ཅིག་ཚང་མ་ཡོད་ཀྱང་ང་དང་ཚང་མ་ད་ཅིག་སངས་མ་རྒྱས་པའི་སེམས་ཅན་ཚང་མ་འོ་ད་ཅིག་གི་ངག་གི་སྒོ་ནས་བསགས་པའི་སྐྱོན་དེ་ཡོད་ཀྱང་། དེ་ན་ནང་བཞིན་ལ་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་ཐུགས་ལ་དེ་ནི་ཅིག་གི་བྱིན་རླབས་དང་དངོས་གྲུབ་ཡོད་མཁན་ཚང་མ་བསམ་གྱིས་མི་ཁྱབ་པ་བྱིན་རླབས་བཞུགས་སུ་ནོ། ད་དེ་ང་དང་ངའི་སེམས་མི་ནང་ཡོད་ཀྱང་ཟེར་ན་དེ་ཟུག་ཞིག་བྱིན་རླབས་ཅང་མེད་ཀྱང་ང་དང་ངའི་སེམས་མི་ནང་དེ་ནི་འོ་ད་སེམས་ཀྱི་སྒོ་ནས་བསགས་པའི་དེ་ནི་ཅིག་གི་ད་སྡིག་པ་འོ་ད་དེ་ནི་ཅིག་གི་བརྣབ་སེམས་གནོད་སེམས་ལོག་ལྟ་ཟེར་ར་ཚོ་ད་མདོར་ན་མི་དགེ་བ་བཅུ་ང་དང་བསགས་མཁན་པོ་སུ་ནོ་ཟེར་ན་ང་དང་རང་གི་ལུས་ངག་ཡིད་གསུམ་མ་གཏོགས་གཞན་དེ་སང་ཐ་དད་ཅིག་སོ་སོ་ཞིག་མ་ནི་མི་རུང་བ། འོ་ད་དེ་ནི་མདོར་ན་ལུས་ངག་ཡིད་གསུམ་འདི་གིས་ཉོན་མོངས་པ་ཀུན་བསགས་པའི་ལུས་ངག་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུ་ཉོན་མོངས་པ་དེ་དག་ཐམས་ཅད་ལས་དེ་ནི་ཅིག་གི་ད་ཐར་ཚར་ཏེ་ཟེར་ན་རེད། གྲོལ་ཚར་ཏེ་ཟེར་ན་རེད། ད་སངས་རྒྱས་ཚར་ཏེ་ནོ་བ། སོང་པ་སང་ང་དང་རང་ད་ཅིག་གི་རྟེན་འབྲེལ་ཚོགས་སང་མ་སོང་ན་འགྲིག་དགོས་པ་དག་ས་ནི་རེད་བ། བཛྲ་གུ་རུ་བསགས་སྒྲུབ་བཅོ་ཡིན་ཅིག་ན་མ་ཎི་འདོན་ཡིན་ཅིག་ན་སྒྲོལ་མ་འདོན་ཡིན་ཅིག་ན་ཡ་དེ་ནི་ཁ་ཏོན་དགེ་སྦྱོར་སྐོར་ར་སྐོར་བ་ལ་སོགས་པ་ཕྱག་འཚལ་བ་ལ་སོགས་པ་ད་ཅི་ཞིག་བཅོ་ན་ཡང་དེ་ནི་ཅིག་ད་སངས་རྒྱས་སི་ཆ་སའི་ལམ་བོ་ད་ཅིག་ཐག་ཉེ་མོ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 ་ཆགས་དགོས་སོང་བ། སྡིག་པ་བསགས་ན་བསགས་ན་འདུག་ན་དེ་ནི་ཐར་པ་ཟེར་མཁན་པོ་ཐག་རིང་ང་རིང་ང་རིང་ང་ཆགས་སོང་པ་སང་ང་དང་ཐར་པ་བོ་ཐག་རིང་མོ་སོང་སྟེ་མ་ཕན་པ། ཐར་པ་བོ་ཐག་ཉེ་ཉེ་ཉེ་ཁྱོང་དགོས་སོང་བ། དེ་ནི་ཅིག་གི་ཆོས་པོ་ཙམ་ཞིག་བསྒྲུབ་ན་ཡང་དེ་ཚེ་གི་དེ་ནི་ཅིག་གི་མི་ཚེ་ནང་ལ་དེ་ནི་ཅིག་གི་ཕན་པ་བདེ་བ་སྐྱིད་པོ་ཡོང་བ་ཚེ་འདི་ལ་བསམ་པའི་བཏང་ན་ཡིན་ནོ། དེ་ན་ནང་བཞིན་ཚེ་ཕྱི་མ་ལ་ད་ཁུ་ཞུ་མ་དགོས། འོ་ད་དེ་ནི་ཅིག་གི་རབ་བྱུང་ན་དེ་ནི་ང་དང་ཚང་མ་ཟངས་མདོག་དཔལ་གྱི་རི་བོའི་ཞིང་ཁམས་མེད་ན་སྐྱེ་ཅེས་དེ་ཟུག་ཞིག་མ་བྱུང་ན་ཡང་དེ་ནི་ད་སྐལ་བ་བཟང་པོ་ཞིག་མི་ཡི་ལུས་རྟེན་ཕུན་སུམ་ཚོགས་པ་ཞིག་མདོར་ན་མི་ལུས་རིན་པོ་ཆེ་ཞིག་ལུས་རྟེན་བཟང་པོ་ཞིག་ཆོས་སྒྲུབ་པའི་ལུས་རྟེན་བཟང་པོ་ཞིག་ཐོབ་ཅེས་སི་ཕི་ཡ། ད་དུས་དག་ས་ནས་ད་གྲ་སྒྲིག་པོ་ཅོ་དགོས་པ། ད་གྲ་སྒྲིག་ནམ་ཅོ་ཡིན། ཤི་ཀྱི་མ་ལ་གྲ་སྒྲིག་ཅོ་ན་ནི་ཕན་ཐོགས་མ་སོང་། ང་རྒད་པོའི་ཆ་དེ་དེ་ནི་ངས་ཆོས་ཤིག་ཅོ་ཡིན་བསམ་ན་ནི་རྒད་པོ་ཆ་ཆ་ཚ་པོ་འདུག་གི་ན་མི་འདུག་ཅིག་པ་དང་བ། འོ་ད་དེ་རེད། ང་དང་འཆི་བ་མི་རྟག་པ་ཟེར་མཁན་པོ་ནམ་ཞིག་ཡོང་ནམ་མི་ཡོང་ཅང་རྟག་པ་བརྟན་པ་མི་རུང་བ་སོང་པ་སོང་ད་དག་སའི་དུས་ད་ལྟ་ད་རང་དག་ས་ཅི་ཅོ་རུ་ག་ཟུག་ཞིག་གི་ཚུལ་ལས་གནས་སྐབས་ལ་ལུས་སྲིད་དུ་ད་དག་ས་ང་དང་ཆོས་ཞུ་ཅེས་སི་སྐབས་ཤིག་ཡིན་ནོ། དུས་བཟང་པོ་ཞིག་ཕུན་སུམ་ཚོགས་པ་ཞིག་གོ་མ་བསམ་པ་བཏང་དགོས་སོ། ཆོས་ཞུ་ཅེས་སི་བེ་ར་བ་བསམ་པ་ཞིག་མ་བཏང་ན་ཆོས་ཞིག་ཡང་ག་ནས་ཡོང་ཡོང་བ་མ། ད་ཅིག་བསམ་པ་ག་ཟུག་ཞིག་ཚུལ་ལ་བཏང་དགོས་བསམ་དགོས་ཟེར་ན། སྐྱེ་དཀའ་བ་འཛམ་བུ་གླིང་ཡིན་ན་སྐྱེས་ཐོབ་དགོས་ཟེར་ཏེ། མིའི་ལུས་རྟེན་ཅིག་ཐོབ་དགོས། མི་ལུས་མིའི་ནང་ནས་ཀྱང་མི་ལུས་རིན་པོ་ཆེ་ཞིག་དེ་ནས་ཅིག་གི་ཆོས་སྒྲུབ་པའི་ལུས་རྟེན་ཕུན་སུམ་ཚོགས་པ་ཞིག་དེ་ན་ནང་བཞིན་ལ་ད་ཆོས་སྒྲུབ་ཙམ་ཡང་ཅིག་གི་རང་ལ་ལམ་སྟོན་ཅོ་མཁན་བླ་མ་དགེ་བའི་བཤེས་གཉེན་ཚོ་ཞིག་མེད་ན་ནི་ད་ཁག་མེད་ཀྱག་ད་ཆོས་པོ་ག་ཟུག་གི་ཅོ་ཡིན་ཟེར་ཏེ་ང་དང་ཟེར་ཅེས་སོང་སོང་། དེ་ཟུག་ཞིག་ང་དང་མ་ནི་མི་ཐུབ། བླ་མ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་ཙམ་ཞིག་ང་དང་ལ་དྭགས་སི་ནང་རིས་སུ་མ་ཆད་པའི་བླ་མ་མང་པོ་ཕེབས་པ་མཛད་དེ་བཀའ་ཆོས་བཀའ་དབང་མང་པོ་ཞུས་ཚར་ཁན་ནོ། དེ་ནས་ཅིག་གི་ད་དག་ས་ང་དང་ཅིག་གི་ད་ནད་ཡམས་དེ་གི་རྐྱེན་གྱིས་ཡང་ང་དང་ཅིག་གི་ད་ཨོན་ལའིན་ནི་ཐོག་ནས་ཡང་མང་པོ་བླ་མ་མང་པོ་སྐྱེས་བུ་དམ་པ་མང་པོས་དེ་ནས་ང་དང་བཀའ་ཆོས་བཀའ་དབང་མང་པོ་སལ་འདུག་ད་དེ་ནས་ཅིག་གི་མཐུན་རྐྱེན་ཚང་མ་ཚང་སྟེ་འདུག་པ། ང་དང་རེ་བ་བླ་མའི་བཀའ་ཆོས་སལ་འདུག་བཀའ་དབང་སལ་འདུག་དེ་ནས་ཅིག་གི་ཆོས་བཤད་སལ་འདུག་ད་ཅི་ཅི་མ་ཚང་འདུག་ཟེར་ན། ད་རང་ལ་བརྟག་དཔྱད་ཅོ་དགོས་ཤེས་ཅིག་འདུག་པ། རང་ནི་ཆོས་ཅོ་ཅེས་པོ་མ་ཚང་ཡིན་ཅིག་འདུག་པ། རང་མ་ནུས་ས་འོ་ད་ཅིག་གི་རང་ཆོས་ཅོ་སྙིང་མ་འདོད་ད། འོ་ད་དེ་ནི་ཅིག་གི་ཅོ་ན་ཡང་ད་དག་ས་འགྲིག་པ་བསམ་སྟེ་ད་ར་པའི་ཆ་ནས་ཅོ་ཡིན་བསམ་སྟེ་ད་ཅིག་གི་དེ་ཟུག་ཞིག་འགྲིག་པ་བསམ་མཁན་ནས་བཤད་དེ་ད་ཆོས་ཤིག་ཡང་དེ་ཙམ་ཅིག་སྒྲུབ་ལོང་ཅིག་མ་སོང་འདུག་པ། སོང་པ་སང་དག་ས་ང་དང་དུས་པོ་ཡོད་དེ་དེའི་དུས་པོ་རིན་ཆེན་བཅོས་ཏེ། རྩ་ཆེན་བཅོས་ཏེ་ད་དེ་ཟུག་ཞིག་གི་དུས་བཟང་པོ་ཞིག་ཆོས་སྒྲུབ་ཅེས་སི་དེ་ནི་ཅིག་གི་མཐུན་རྐྱེན་ཕུན་སུམ་ཚོགས་པ་ཅི་ཚང་མ་ཚང་སྟོག་པ། བླ་མ་ཕེབས་སྟོག་པ། མི་ལུས་རིན་པོ་ཆེ་ཐོབ་སྟོག་པ། ཆོས་དར་སའི་ཡུལ་ཅིག་ལ་སྐྱེས་སྟོག་པ། ད་ང་རང་རང་ལ་སྐྱོན་ཡིན་ཆེད་དུ་བའི་བསམ་དགོས་པ། དེ་མ་ནི་སྐྱོན་ཅིག་ཅང་མི་རུག་པ་འདུག་བ། བླ་མས་མ་གསན་ན་ནི་ཆོས་ཤིག་མ་སྟོན་ན་ནི་བླ་མའི་སྐྱོན་སོང་། རང་ལ་ཆོས་དང་མ་མཇལ་ན་ནི་ད་ཅིག་རང་ལ་ལས་ཀྱི་སྐྱོན་སོང་། རང་དེ་ནས་ཅིག་གི་ཆོས་མ་དར་སའི་ཡུལ་ཅིག་ད་དེ་ནས་ཅིག་གི་ཅིག་ད་ཕྱིའི་རྒྱལ་ཁབ་ཀུན་ན་ཡོང་བ་ཁ་ཅིག་ཆོས་པ་དེ་མ་དར་ས། ད་མ་དར་ད་ཅིག་ཨ་ཧྥི་རི་ཀ་ཙོགས་ཟེར་ན་རེད། ད་ཨ་ཧྥི་རི་ཀ་ཀུན་ལ་ཡང་ཟེར་ཆེ་མི་རུག་པའི་མ་དང་དེ་རིང་ཧ་ལས་ཅིས་མི་རུག་པ་ང་དང་ཚང་མས་མཐོང་དེ་ཡོད་གྲུབ་པ། ཅིག་གི་ཅི་ཟེར་ཞིག་ཡིན་ང་དང་ཕེ་སི་བུག་དེ་ཀུན་ནས་ན་འདུག་ག་ང་དང་ཨ་ཧྥི་རི་ཀ་པ་བ་ཟེར་ཏེ་ད་སྔ་མ་ཡིན་ན་ཨ་ཧྥི་རི་ཀ་ཀུན་དེ་ཅིག་ཆོས་མ་ཅོ་མཁན་ད་དེ་ནི་ཅིག་གི་དེ་ཟུག་ཞིག་གི་ང་དང་རྩི་ཡ་མེད་པ། མ་གཏོགས་དེ་ན་ཅིག་གི་ཧ་ལས་ཅི་ཟེར་ཆོས་བསྟན་པ་དར་ཏེ་ཡོད་ཀྱང་མ་ནི་ཅིག་གི་ཁོང་མི་རིགས་ན་པོ་བཞུགས་ས་ཀུན་ནི་ཙམ་ཞིག་དེ་ནི་ཆོས་འོ་ད་ཅིག་གི་སྒྲོལ་མ་ད་དེ་ནི་ཅིག་གི་ཐ་ན་ཅིག་གི་དབུ་མཛད་དང་དེ་ཅོ་མ་དགོས་སུ་ཚང་མ་ཅོ་མི་རུང་ཧ་ལས་ཅི་ཟེར་མི་པ། ཁོང་ཀུན་ནི་ཟུག་ཞིག་ཅོ་ཐུབ་པ་ལ་ང་དང་ད་དེ་བས་ཀྱང་ཧ་ལས་སི་ཤེས་སི་དེ་ནི་ཅིག་གི་ཅོ་དགོས་ཅི་སི་དེ་ནི་ཅིག་ཅི་ཟེར་ཞིག་ད་དེ་ཟུག་ཞིག་ཡིན་ནོ་བར་བ། སོང་པ་སང་ད་ཅོ་དང་མི་ཅོ་ཟེར་མཁན་པོ་སུ་ཞིག་ལའང་སྐྱོན་མི་རུག་པ། ང་དང་རང་རང་ཆོས་མ་ཅོ་འདུག་ས་ནི་རང་རང་མེད་ལ་འདུག་ས་ནི་རང་ཉོན་མོངས་པ་ཁོ་ནའི་དབང་དུ་ཆ་བཅུག་ས་ནི་རང་སྡིག་པ་ཁོ་ན་བསགས་འདུག་ས་ནི་སྐྱོན་སོང་དེ་ནོ་བ། འོ་ད་ཅིག་ཅིག་ནས་ད་ང་དང་བསོད་བདེ་བསོད་ནམས་ཞིག་ལ་མགོ་ས་ནོ། བསོད་བདེ་བསོད་ནམས་ཉམས་པའི་ཡང་ང་དང་ཆོས་ལ་དེ་ནི་ཅིག་གི་འཇུག་མ་ཐུབ་པ་ནོ། ཆོས་ཟེར་མཁན་པོ་ང་དང་བྱིན་རླབས་ཅན། འོ་ད་དེ་ནི་ཅིག་གི་དེ་ཟུག་ཞིག་བཞུགས་ཏེ་ནོ་བ། ང་དང་བྱིན་རླབས་ཅན་ནུས་པ་ཅན་བཞུགས་ཏེ་ནོ་བ། ད་དེ་ལྟ་བུའི་བྱིན་རླབས་དང་ནུས་པ་བོ་ཐོབ་པར་བྱེད་པ་ལ་མགོ་མ་ང་དང་རྒྱུད་ལ་དེ་ནི་ཅིག་གི་བསོད་ནམས་ཅིག་བསགས་དགོས་པ། བསོད་ནམས་ག་ནས་བསགས། བསོད་ནམས་བསགས་པར་བྱེད་པ་ལ་དེ་ནི་ཅིག་གི་ང་དང་ཚོགས་བསགས་སྒྲིབ་སྦྱང་མང་པོ་ཞིག་བཅོ་དགོས་སོ། དེ་ཀུན་ནི་ལ་བརྟེན་ནས་ང་དང་མ་བརྩོན་ན་ལུས་སོང་རོ། ད་དེ་ཟུག་མ་ཡིན་པ་ང་དང་དེ་ནི་ཅིག་གི་བསོད་བདེ་བསོད་ནམས་ཙམ་དུ་ཙམ་ཡང་ནི་ང་དང་བསགས་ཅེས། ད་མདོར་ན་ཅིག་གི་སེམས་ཅན་ལ་གནོད་པ་མི་བཅོ་ཞིང་སེམས་ཅན་ལ་ཕན་ཐོགས་བཅོ་ཅེས་སི་སྒོ་ནས་ད་ལས་འགུལ་མང་པོ་བཅོ་ཉན་ཅིག་ཡོད་དེ་ནོ། ཚོགས་བསོད་བདེ་བསོད་ནམས་མང་པོ་ཞིག་གིས་ང་དང་བསགས་ཚུལ་ཐབས་ལམ་རྣམ་པ་སྣ་ཚོགས་ཡོད་དེ་ནོ། ཡན་ལག་བདུན་པའི་སྒོ་ནས་བསགས་ཚུལ་ཡོད་དེ་ནོ། ཡོན་ཆབ་ཅིག་ཕུལ་ཏེ་ང་དང་བསགས་ཅེས་ཡོད་དེ་ནོ། ད་ཚོགས་བསགས་ཚུལ་དེ་ལ་བསགས་སྟངས་མི་འདྲ་བ་མང་པོ་འདུག་ག་ད་མདོར་ན་སྤེ་ར་མང་པོ་མི་རུང་འགྲོ་བ། ང་དང་རང་ནས་ཆོས་ཅོ་དང་མ་ཅོ་ཟེར་མཁན་པོ་རང་རང་ཅིག་གི་རག་ལུས་པའི་ཆེད་དུ་ག་སོང་བ་སང་སྣང་མེད་ལ་མ་བཞུགས་ས། ད་ལན་གྱི་ང་དང་བཛྲ་གུ་རུའི་བསགས་སྒྲུབ་པོ་ད་དུས་རྒྱུན་སང་ལྷག་པ་ཞིག་ཡོང་ཅེས་སི་རེ་བ་ཡོད། དུས་རྒྱུན་ནི་རང་རང་དེ་ནས་ཅིག་གི་ཧི་ལིང་ཟེར་ན་ཅིག་བཛྲ་གུ་རུ་བསགས་སྒྲུབ་ཆ་ཅང་ཆ་མེད་འགྲོ་བ། ད་དག་ས་ཚང་མ་དལ་པོ་བཅོས་ཏེ་བཞུགས་སེ་འདུག་ག་སོང་པ་སང་ང་དང་ཁང་པ་བཞུགས་སེ་ཡོད་ཀྱང་དལ་པོ་བཅོས་སེ་ཡོད་ཀྱང་ད་དེ་ནི་བཛྲ་གུ་རུ་བདེ་མོ་བཅོས་སེ་དེ་ནི་གྲངས་ས་མཛད་དེ་དེ་ནི་ཅིག་གྲངས་ཀ་བོ་བདེ་མོ་བོ་ར་མཛད། འོ་དེ་སོང་ད་མདོར་ན་དེ་ནི་ཅིག་ཨོཾ་ཨཱཿཧཱུྃ་ཟེར་མཁན་དེ་གིས་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཡིན་ནོ། དེའི་བྱིན་རླབས་པོ་རང་གི་རྒྱུད་མ་དག་པའི་ལུས་ངག་ཡིད་གསུམ་ལ་ཞུགས་དགོས་ས་ནོ། ཞུས་ཏེ་ང་དང་ལུས་ངག་ཡིད་གསུམ་དེ་ཡང་སྐྱོན་མེད་པའི་རང་བཞིན་ཅིག་འོ་ད་དེ་ནས་ཅིག་གི་ཉོན་མོངས་པ་ཀུན་ཕར་དག་བཅུག་ཅེས་སི་ད་མགོ་མ་ཉོན་མོངས་པ་ཀུན་ཕར་སྤང་དགོས་ས་ནོག། དེ་གིས་ང་དང་རྒྱུད་ལ་བྱིན་རླབས་འཇུག་ས་ནོག། བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་བྱིན་རླབས། དེ་ནས་ཨོཾ་ཨཱཿཧཱུྃ་བཛྲ་བཛྲ་ཟེར་བཛྲ་ཟེར། ད་ང་དང་ད་སྔགས་ཀྱི་ཀློག་ཚུལ་སྔགས་ཀློག་ཚུལ་འདི་ལ་ཡང་ཁོ་ཁྱད་པར་མང་པོ་ཡོང་ཅེས། ད་མདོར་ན་དེ་ནི་ང་དང་བཛྲ་ཟེར་ནོག། ད་དེའི་དོན་དག་པོ་ཅི་ཡིན་ནོག་ཟེར་ན། ད་ཨོ་རྒྱན་གུ་རུ་རིན་པོ་ཆེ་བཞུགས་མཁན་པོ་ད་གསང་སྔགས་ཀྱི་བདག་པོ་ཞིག་ཡིན་ནོག་པ། གསང་སྔགས་ཀྱི་བདག་པོ་ཞིག་ཡིན་པའི་རྒྱུ་མཚན་གྱིས་བཛྲ་ཟེར་མཁན་པོ་ང་དང་རྡོ་རྗེ་གདན་ལ་གོ་ནོག་པ། རྡོ་རྗེ། ད་རྡོ་རྗེ་དེ་དེ་ནས་ཅིག་གི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་ལ་བྱུང་བའི་ད་སྐད་ཅིག་ཡིན་ནོག་པ། ཆོས་ཅིག་ཡིན་ནོག་པ། འོ་དེ་ནས་ཅིག་གི་མི་ཕྱེད་པ་མི་ཤིགས་པ། འོ་ད་དེ་ནས་ཅིག་གི་དེ་ཟུག་ཞིག་ལ་རྡོ་རྗེ་ཟེར་འདུག་པ། རྡོ་རྗེ་ཕ་ལམ། མདོར་ན་ད་ང་དང་རྡོ་རྗེ་ཟེར་མཁན་པོ་ད་ག་ཟུག་ཞིག་ལ་གོ་དགོས་ཟེར་ན། ད་མདོར་བསྡུས་ཏེ་ཞུས་ན་རྡོ་རྗེ་ཟེར་མཁན་པོ་ད་མདོར་ན་ཡིད་བཞིན་གྱི་ནོར་བུ་ཙོགས་ཤིག་ལ་གོ་དགོས་ཟེར་ན། ཡིད་བཞིན་གྱི་ནོར་བུ་དེ་ཡང་ག་ཟུག་ཞིག་ཡིན་ནོག་ཟེར་ན། སྤྱིར་བཏང་གི་ཡིད་བཞིན་གྱི་ནོར་བུ་མ་ཡིན་པ་བྱང་ཆུབ་ཀྱི་སེམས་དེ་ལ་གོ་ན་འགྲིག་ག་ནོག། ད་དེ་ལ་ཅིག་འགྲེལ་ཚུལ་མང་པོ་ཡོད་འགྲོ་བསམ་འདུག་པ། ད་ང་རང་བསམ་ཅེས་ལ་རྡོ་རྗེ་ཟེར་མཁན་པོ་ཅིག་གི་རྡོ་རྗེ་ཕ་ལམ་ཡིད་བཞིན་གྱི་ནོར་བུ་ཙོགས། དེ་དེ་ནི་ད་ཀ་བོ་ཡིན་ནོག་ཟེར་ན་བྱང་ཆུབ་ཀྱི་སེམས་དེ་ཡིན་ཅིག། མདོར་ན་བྱང་ཆུབ་ཀྱི་སེམས་པོ་ང་དང་རང་རྒྱུད་ལ་ཡོད་ན་ད་དུ་རང་གི་དོན་སྒྲུབ་པ་གཞན་གྱི་དོན་སྒྲུབ་ཐུབ་པ་ཡོང་འདུག་པ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ལ་བྱང་ཆུབ་ཀྱི་སེམས་དང་པོ་ཁོ་རང་སྐྱེས་ཏེ་བཞག་སྟེ་དེ་ནས་ཚོགས་བསགས་སྒྲིབ་པ་སྦྱངས་མཐར་མངོན་པར་རྫོགས་པར་སངས་རྒྱས་ས་མཛད་དེ་འདུག་པ། སངས་རྒྱས་ཅེས་སི་རྒྱུ་མཚན་པོ་ཅི་ལ་བརྟེན་ཏེ་སངས་རྒྱས་ཟེར་ནོག་ཟེར་ན། གོ་མ་ཁོ་རང་བྱང་ཆུབ་ཀྱི་སེམས་ཡོད་པ་ལ་བརྟེན་ཏེ་སངས་རྒྱས་ཟེར་ནོག། གསུངས་པ་སང་ང་དང་རང་བྱང་ཆུབ་ཀྱི་སེམས། གཞན་ཕན་བྱང་ཆུབ། ད་བྱང་ཆུབ་སེམས་བྱང་ཆུབ་ཀྱི་སེམས་དེ་བསྟན་ན་ནི་མང་པོ་ཞིག་གི་ཧ་ལས་དགོས་ཤེས་ཅང་མི་རུག་པ། ད་བྱང་ཆུབ་སེམས་དཔའ་ཟེར་ཏེ་འོ་ང་དང་བྱང་ཆུབ་སེམས་དཔའ་ད་ནི་ང་དང་མི་ཐ་མལ་པ་ཞིག་ཡིན་པ། ང་ནི་མི་མི་ནག་པ་ཞིག་ཡིན་པ། སྐྱ་བོ་ཞིག་ཡིན་པ་ཟེར་ཏེ་ཟེར་ལ་འགྲོ་བ་དེ་ཟུག་ཞིག་བསམ་དགོས་ཤེས་མ་རུག། ང་དང་ཚང་མ་དེ་ནི་ཅིག་གི་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་མ་ཡིན་པ། དེ་ནས་ཅིག་གི་ད་ཅིག་གི་ས་ཐོབ་ཀྱི་དེ་ལ་ཁྱད་པར་ཅིག་ཡོད་འགྲོ་མ་ནི། རང་རྒྱུད་ལ་དེ་ནས་ཅིག་གི་སེམས་ཅན་གཞན་ལ་གནོད་པ་མི་བཅུག་བསམ་མཁན་ནི་བསམ་པ་ཞིག་ཡོད་ན་ང་དང་བྱང་ཆུབ་སེམས་དཔའ་ཡིན་ནོག། སོ་སོ་སྐྱེ་བོའི་བྱང་ཆུབ་སེམས་དཔའ་ཡིན་ནོག་རོ། ད་དེ་ཟུག་ཞིག་མེད་ན་ནི་བྱང་ཆུབ་སེམས་དཔའ་མ་འགྲོ་མ་ནི། དེ་ཟུག་ཞིག་ནི་ང་དང་ནང་པ་ཚང་མ་ཡོད་དེ་ནོག། སེམས་ཅན་ལ་གནོད་པ་མི་བཅུག་ཟེར་ཅེས་པོ་ང་དང་ནང་པ་ཚང་མས་དེ་ནས་ཅིག་གི་ད་ཅི་ཟེར་ཅིན་ཡོད་དེ་མེད་དེ་ཙོགས་སུ་ཆོས་སི་ནང་ནས་ང་དང་དུས་རྒྱུན་དུ་ཁོ་རང་མ་ནི་སེམས་ནང་བོར་ཅེས་པོ་དེ་ན་ཁོ་རང་ཡིན། གཞན་ལ་གནོད་པ་མི་བཅུག། སེམས་ཅན་སུ་ཞིག་ལ་ཡིན་ན་ཡང་རོ། འོ་ད་ཅིག་གི་མི་ཡིན་ཞིག་དུད་འགྲོ་ཡིན་ཞིག་ད་གང་ལྟར་ཅི་ཞིག་ཡིན་ན་ཡང་སེམས་ཅན་སུ་ཞིག་ལ་ངས་གནོད་པ་མི་བཅུག་བསམ་སྟེ་རོ། མདོར་ན་སེམས་ཅན་ཚང་མ་རང་གི་ཕ་མ་ཡིན་ནོག་པ། ང་དང་སྔར་མེད་དུས་ལ་བཅོས་ཚར་དང་དེ་ཀུན་ལ་ང་དང་ཕན་ཐོགས་བཅོ་ཅེས་ཤིག་ཡིན་ནོག་མ་ནི་གནོད་པ་མི་བཅོ་ཅེས་ཟེར་བ། གསུངས་པ་སང་དེ་ཀུན་ནི་ཕི་ཡ་བསམ་སྟེ། སེམས་བཟང་པོ་ཞིག་བྱང་ཆུབ་ཀྱི་སེམས་དེ་ཀུན་དེ་ནས་ཅིག་གི་དག་ས་སྡུག་བསྔལ་རྣམ་པ་སྣ་ཚོགས་ཤིག་མྱོང་ངན་ཅིག་ན་འདུག། སེམས་ཅན་དེ་ཀུན་སྡུག་བསྔལ་ལས་ཐར་ཅེས་སི་ཕི་ཡ་ངས་ད་བཛྲ་གུ་རུ་ཞིག་བཏོན་ནས་བསམ་པའི་བསམ་པ་ཞིག་ང་དང་ཁུར་ཏེ། དེ་ནས་ང་དང་བཛྲ་གུ་རུ་བསགས་མཛད་དགོས་སོང་། ད་སོང་ཨོཾ་ཨཱཿཧཱུྃ་ཟེར་མཁན་དོན་དག་པོ་ཧ་གོ་སོང་ང་། བཛྲ་ཟེར་མཁན་པོ་ང་དང་བྱང་ཆུབ་ཀྱི་སེམས་ཅིག་ལ་གནས་སྐབས་དེ་ཟུག་ཞིག་ལ་གོ་ན་འགྲིག་འདུག་ག། ད་ང་དང་རྒྱུད་ལ་བྱང་ཆུབ་ཀྱི་སེམས་ཅིག་དགོས་འདུག་ག། ཡེ་སོང་ད་དེ་ནས། དེ་སོང་ང་། དེ་ནས་བཛྲ་གུ་རུ། ད་གུ་རུ་ཟེར་ན་ནི་ང་དང་ཧ་མི་གོ་ཅི་ཞིག་མི་རུང་། ང་དང་དུས་རྒྱུན་གུ་རུ་ཇི་ཟེར་ཏེ་ཟེར་འདུག་ག། ད་མདོར་ན་བླ་མ་དེ་ལ་ཟེར་ཏེ་འདུག་ག། ད་ཅིག་གི་ད་དག་སའི་སྐབས་ལ་ང་དང་ད་ཅིག་གི་རང་གི་རྩ་བའི་བླ་མ་དེ་དང་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུ་དེ་གཉིས་ཀ་སེམས་མ་ཡེངས་པར་བཅོས་ཏེ་བསམ་སྟེ། གསོལ་བ་བཏབ་སའི་ཡུལ་གྱི་བླ་མ་དེ་མ་བརྗེད་པ་མིན་དུས་རྒྱུན་སེམས་ནང་དྲན་ནས་འདུག་དགོས་ས་དང་། གུ་རུ་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུ་གུ་རུ་སོང་ང་། དེ་སོང་དེ་ནས་ང་དང་པདྨ་གསུངས་ཏེ་འདུག་ག། ད་པདྨ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཟེར་ཅེས་པོ། ད་གུ་རུ་རིན་པོ་ཆེ་བཞུགས་མཁན་པོ་ང་དང་ཕ་དང་མ་ལ་བརྟེན་ཏེ་དེ་ནས་ཅིག་གི་སྐུ་འཁྲུངས་པ་མ་ནོག་པ། མེ་ཏོག་པདྨའི་ནང་ནས་དེ་ནས་ཅིག་གི་རྫུས་སྐྱེས་སུ་དེ་ནས་ཅིག་གི་སྐྱེ་བ་ལེན་ན་མཛད་དེ་ནོག་པ། ད་དེ་དེ་ནས་ཅིག་གི་མ་ཕ་དང་མ་ཡི་མངལ་ལས་སྐྱེ་བ་བཞེས་པ་ཡིན་ན། དེ་ལ་དེ་ནས་ཅིག་གི་མ་ཡི་མངལ་གྱི་མངལ་སྒྲིབ་ཡོད་ཀྱང་མ་ཡི་མངལ་གྱི་མངལ་སྒྲིབ་ཏུ་ཞུགས་སོང་ན་དེ་ནས་ཅིག་གི་ནུས་པ་དང་ཅི་ཚང་མའི་ཐོག་ནས་ཉམས་ས་ཀྱང་། ང་དང་དཔེར་ན་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་ཞིག་ཡིན་ན་ཡང་མངལ་ནས་སྐྱེས་ཏེ་མ་ནོག་པ། རྩིབ་ལོགས་སྐྱེས་པ་ལས་འཁྲུངས་པ་མཛད་དེ་ནོག་པ། འོ་དེ་རེད། འོ་ད་དེ་ན་ནང་བཞིན་ཡང་གཞན་རྣམས་ཁ་ཅིག་མང་པོ་ཡོད་ཀྱང་གསུངས་པ་སང་ང་དང་བླ་མ་སྐྱེས་ཆེན་དམ་པ་ཀུན་ད་ཡིན་ནའི་ད་ང་དང་མ་ཡི་མངལ་ལས་འཁྲུངས་པ་མཛད་དེ་ནོག་པ། ཡིན་ན་ཡང་དེའི་མ་ཡི་མངལ་གྱི་མངལ་སྒྲིབ་དེ་གིས་བཞག་སྟེ་དེ་ནི་ཅིག་གི་སྒྲིབ་པ་དེ་གིས་བཞག་སྟེ་དེ་ནི་ཅིག་གི་ད་ཅི་ཟེར་ཆེ་ད་སྐྱེ་བ་སྔོན་མའི་གི་དེ་ནི་ཅིག་གི་རྗེས་དྲན་དེ་ཀུན་དེ་ནི་ཡང་ཁ་ཅིག་ལ་མང་པོ་དེ་ནི་དྲན་མ་ཐུབ་པ་ལྟ་བུ་ཞིག་ཁ་ཅིག་ལ་ཡང་དྲན་ཐུབ་པ་དེ་ཙོགས་ཤིག་ཡོང་འདུག། ད་དེ་མངལ་སྒྲིབ་ཀྱིས་བཞག་སྟེ་སྒྲིབ་ཆགས་ཀྱང་འོ་དེ་རེད། དཔེར་ན་ཅིག་གི་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུ་ དེ་ནས་ཅིག་སྔར་མ་འཁོར་ལ་དེ་ནས་ད་ཅིག་ད་འདྲེ་སྲིན་གདུག་པ་ཅན་དེ་ཀུན་དེ་ནས་ཅིག་བླ་མ་སྐྱེས་ཆེན་དམ་པ་མང་པོ་ཞིག་གིས་མ་ནི་བླ་ཁ་མ་ཐུབ་པ་བཏུལ་མ་ཐུབ་པ་དེ་ནས་ཐ་མ་དེ་ནས་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུ་དེ་ནས་གདན་འདྲེན་ན་མཛད་དེ་དེ་ནས་ཅིག་གི་བདུད་དང་དམ་སྲི་གཞན་བླ་མ་སྐྱེས་ཆེན་དམ་པ་ཆེན་པོ་བླ་མ་ཆེན་པོ་ད་དེ་ཀུན་ནས་མ་ནི་བཏུལ་མ་ཐུབ་ཀ་ཀུན་དེ་ནས་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུས་བཏུལ་ལ་མཛད་དེ་མི་རུ་པ་ད་དེ་ཚང་མ་ང་དང་བཀའ་ཐང་དེ་ཀུན་ནས་ནང་ཡོད་འགྲོ། སོང་པ་སང་ད་དེ་ཟུག་ཞིག་རེད། སོང་པ་སང་ང་དང་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུ་ཀུན་ང་དང་ཕ་དང་མ་ལས་བརྟེན་ཏེ་སྐྱེ་བ་མ་ཡིན་པ་མེ་ཏོག་པདྨའི་ནང་ནས་རྫུས་སྐྱེས་སུ་དེ་ནས་ཅིག་གི་སྐྱེ་བ་བཞེས་ཡ་མཛད་དེ་ནོ། དེ་སོང་བ་ད་མ་འོངས་པ་བཛྲ་གུ་རུ་པདྨ་སིདྡྷི། ད་སིདྡྷི་ཟེར་ན་ང་དང་ཅི་ལ་གོ་དགོས་ཟེར་ནོ་ཟེར་ན་སིདྡྷི་ཟེར་ན་དངོས་གྲུབ། བྱིན་རླབས་བྱིན་རླབས་དང་དངོས་གྲུབ་ཞིག་ལ་གོ་ན་འགྲིག་ག་ནོ། ད་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་སྐུ་གསུང་ཐུགས་ལ་བྱིན་རླབས་དངོས་གྲུབ་ཡོད་དེ་ནོ། ད་དེ་བྱིན་རླབས་དང་དངོས་གྲུབ་ང་དང་ཞུ་དགོས་ཟེར་ནོ། ཧཱུྃ་ཟེར་བ་དེ་གི་ད་ང་དང་གཅིག་གི་ད་ཧཱུྃ་དེ་ལ་གཞན་འགྲེལ་ཚུལ་མང་པོ་ཡོད་དེ་ནོ། ད་མདོར་ན་དག་སའི་གནས་སྐབས་ལ་ཧཱུྃ་དེ་གི་ད་བྱིན་རླབས་དང་དངོས་གྲུབ་གསལ་ལ་མཛད་ཟེར་མཁན་དོན་དག་ཞིག་གོ་དགོས་ཟེར་ནོ། བྱིན་རླབས་དང་དངོས་གྲུབ་ཞིག་གསལ་ལ་མཛད་ཟེར་མཁན་ཅིག་དེ་སོང་ད་མདོར་བསྡུས་ཏེ་ཞུས་བཏང་ན་ར་བ་ང་དང་བཛྲ་གུ་རུ་བསགས་ས་ནས་ག་ཟུག་ཞིག་བསམ་དགོས་ས་ནོ་ཟེར་ན། ད་ཨོ་རྒྱན་གུ་རུ་རིན་པོ་ཆེ་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་དང་དངོས་གྲུབ། སྐུ་གསུང་ཐུགས་ཀྱི་བྱིན་རླབས་དང་དངོས་གྲུབ་པོ་ཁྱེད་ལྟ་ན་རང་གཞན་སེམས་ཅན་ཐམས་ཅད་ལ་གསལ་ལ་མཛད་ཟེར་ཏེ་བསམ་པ་དེ་ཟུག་ཞིག་བསམ་སྟེ་ར་བ་དེ་ནས་བཛྲ་གུ་རུ་བསགས་ན་འགྲིག་དེ་ནོ། དེ་མ་ནི་ང་དང་སེམས་པ་ཨ་ཁོ་ཨི་ངོ་ཡེངས་ཏེ་ངོ་ཅིག་ཅིག་ཏེ་སི་ངོ་ཞིག་ལྟ་སྟེ་ང་དང་ཁ་ནས་ད་བཛྲ་གུ་རུ་ཟེར་སྟེ་དོན་ལ་འགྲོ་བ། དེ་ནས་གཅིག་གི་དེ་གཅིག་གི་ཕན་ཐོགས་དང་སྙིང་པོ་ཞིག་ཀྱང་ཡོང་བ་མ་རེད། སེམས་མ་ཡེངས་པར་བཅོས་སུ་བྱང་ཆུབ་ཀྱི་སེམས་པོ་བསྒོམས་ཏེ་ད་ག་ཟུག་ཞིག་བསམ་དགོས་འདུག་ཟེར་ན་མདོར་བསྡུས་ཏེ་ངས་ཡང་ལྟར་ཏེ་ཞུས་འགྲོ་བ། བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་སྐུ་གསུང་ཐུགས་ཀྱི་བྱིན་རླབས་དང་དངོས་གྲུབ་པོ་ཁྱེད་ལྟ་ན་རང་གཞན་སེམས་ཅན་ཐམས་ཅད་ལ་ཐོབ་པར་ཤོག་བསམ་སྟེ་དེ་ནས་བཛྲ་གུ་རུ་བསགས་པ་མཛད་ཅེས། ད་དག་སའི་གནས་སྐབས་ལ་ད་ང་དང་ནད་ཡམས་དེའི་གནས་སྐབས་ལ་ང་དང་ཡང་དམིགས་བསལ་ལ་ཡང་བར་བར་ལ་ཡང་དམིགས་པ་ཙ་པིག་ཞིག་སྤོ་ཡིན་བསམ་ན་དེ་ན་གཅིག་པའི་དམིགས་པའི་ཀ་ཡང་དེ་མ་ཡོང་ན་ཡང་བར་བར་ལ་ང་དང་དམིགས་པ་བོ་སྤོས་ཏེ་ད་དག་ས་ང་དང་འཇིག་རྟེན་ནི་ཁ་མིན་ན་ནད་ཡམས་དེ་ནས་གཅིག་གི་དེ་ཀོ་བིད་19་ད་ང་དང་ཡོད་དེ་ནོ། དེའི་འཇིགས་པ་ང་དང་ཚང་མ་ཡོད་དེ་དེ་གི་རྐྱེན་པས་དེ་ནས་གཅིག་གི་འཛམ་བུ་གླིང་གི་ནང་མི་མ་ནི་དུང་ཕྱུར་ཁོ་རང་མ་ནི་ཤི་སྟེ་མི་རུ་བ་ད་ལོ་ལོ་གཅིག་གི་ནང་ལ། ལ་དྭགས་སི་ནང་མང་པོ་ཞིག་བརྒྱབ་དེ་ནང་བཞིན་རྒྱ་གར་ནང་དེ་བས་ཀྱང་མང་བ་ད་དེ་འཛམ་བུ་གླིང་གི་ནང་དེ་མ་ནི་གྲངས་ཀ་ཁོ་རང་མ་ནི་ཧ་ལས་ཅེས་སི་མང་པོ་ཤི་སྟེ་འདུག་ག་ད་རུང་ཡང་དེའི་འཇིགས་པ་ཡོད་དེ་ནོ། དེའི་དེ་ནི་གཅིག་གི་དཔེར་ན་གཅིག་གི་ཡུ་ཀེ་ཙོགས་ཙོགས་ཤིག་ལ་ཡིན་ན་ནི་དེའི་ནད་པོ་ད་རུང་ཐུ་བ་སོང་སྟེ་མི་རུ་བ། དེ་སོང་པ་སང་དེ་འཇིགས་པ་ཡོད། ད་རུང་ང་དང་རྒྱ་གར་ཡང་ཡོང་མི་ཡོང་བའི་འཇིགས་པ་ཡོད། འཛམ་བུ་གླིང་གཞན་ཀུན་ནས་ཁྱབ་མི་ཁྱབ་པ་བསམ་སྟེ་འཇིགས་པ་ཡོད། སོང་པ་སང་དེའི་དེ་ནི་གཅིག་མ་ནི་ལྡབ་དེ་ནི་གཅིག་བཅུ་གྲངས་ཙོགས་ཤིག་གི་ལ་མགྱོགས་ས་ཅིག་དང་མགྱོགས་པ་འཕེལ་ཅེས་དང་ཟུག་མོའང་མགྱོགས་པ་ཡོང་ཅེས་དང་ཤི་ཅེས་ལ་མ་ནི་གཅིག་ཐུ་བ་རེ་ཙོགས་ཤིག་ཡོད་ཟེར་ཏེ་ད་མཁས་པ་ཀུན་ནས་ཟེར་འདུག་ག་སོང་པ་སང་ང་དང་སྣང་མེད་བཅོ་ཅེས་མ་གཏོགས་དེ་ཀུན་རོ་སྣང་མེད་མ་མཛད་ད་དག་ས་དེ་ནི་གཅིག་གི་ཁ་རས་བཏབ་ཅེས། དེ་ནི་གཅིག་གི་ལག་པ་འཁྲུ་ཅེས། དེ་ནི་གདོང་པ་བོར་ཅེས། དེ་ཀུན་དག་ས་ང་དང་མཛད་དགོས་ས་ནོ། སོང་པ་སང་ད་དག་སའི་སྐབས་ལ་དམིགས་པ་འོ་ང་དང་ཙ་པིག་ཞིག་ཡང་བསྒྱུར་ཏེ་དེ་ནི་བར་བར་ལ་ང་དང་དམིགས་པ་ག་ཟུག་ཞིག་གི་ཚུལ་ལ་བྱོན་ཟེར་ན། དེ་ནི་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་ཀུན་ཁྱེར་ཏེ་ན་དེ་ནི་གཅིག་གི་ང་དང་རང་གཞན་སེམས་ཅན་ཐམས་ཅད་ཀྱི་དེ་ནི་གཅིག་གི་རྒྱུད་ལ་དེ་ནི་གཅིག་གི་བདུད་རྩི་བབས་པ་ལྟ་བུ་དེ་ནི་གཅིག་གི་ཆར་པ་བབས་པ་ལྟ་བུ་དེ་ནི་དེའི་བྱིན་རླབས་པོ་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དེ་ནི་གཅིག་གི་ཐིམ་སྟེ་གཟུགས་ལ་ཐིམ་སྟེ་ད་གཅིག་གི་ད་ནད་ཡམས་དེའི་དེ་ནི་གཅིག་གི་མགྱོགས་པ་དེ་ནི་གཅིག་གི་སེལ་བའི་ནད་ཀུན་དེ་ནི་གཅིག་གི་མགྱོགས་པ་སེལ་བའི་དེ་ནི་གཅིག་དམིགས་པ་དེ་ཟུག་ཞིག་ལ་བསམ་མི་གི་ན་ཡང་བཛྲ་གུ་རུ་ཡང་གཅིག་སྟོང་ཕྲག་ཁ་ཅིག་ཞིག་བསགས་ལ་མཛད་ཅེས། ཡང་དེ་ནི་ད་རུང་དམིགས་པ་དབང་ཐང་དེ་ཟུག་གི་ཡང་གཅིག་སོ་སོའི་ཡང་བཅོ་སྙིང་འགྲོ་ན་ཡང་ང་དང་ད་དག་ས་ང་དང་ཚང་མའི་སང་ངོ་ཤེས་སི་ཁག་ཆེན་མོ་ང་དང་ཅི་ཡིན་ཟེར་ན་ཝེག་སིན་པོ་ཡིན་ནོ་བ། སྨན་པོ་ཡིན་ནོ་བ། ད་དེ་སྨན་པོ་དེ་ནི་གཅིག་ད་མཁས་པ་མང་པོས་ཚན་རིག་མང་པོས་ད་མ་ནི་གཅིག་གི་གྲ་སྒྲིག་བཅོ་ཡིན་ཅིང་ཡིན་རུང་རྒྱ་གར་ནང་མིང་སྟེ་ཡོད་ད་ཡོད་དེ་ནོ་བ། ཡིན་ནའང་དེའི་སྨན་ཀུན་ལ་དེ་ནི་གཅིག་གི་དག་ས་ང་དང་བཛྲ་གུ་རུ་བསགས་ཏེ་དེ་གི་བྱིན་རླབས་དང་དེ་གི་ནུས་པ་བོ་དེ་སྨན་པོ་ལ་དེ་ནི་གཅིག་གི་དམིགས་བསལ་ལ་ད་རུང་གཅིག་གི་ནུས་པ་ཆེ་གྱུར་ཅེས། ནུས་པ་ཆེ་གྱུར་ཏེ་མ་ནི་དག་ས་ང་དང་དེ་ནི་ཅིག་བརྒྱ་ཆ་70་80་ཞིག་ཙོགས་ཤིག་མ་ནི་ད་ཅིག་གི་ཕན་ཐོགས་མེད་ཀ་རེ་སྤེ་ར་ཙོགས་ཤིག་ཤར་འདུག་ག་ད་ང་དང་བཛྲ་གུ་རུ་བསགས་སྒྲུབ་བཅོས་ཏེ་ད་དེའི་སྨན་པོ་ཁྱེར་ཏེ་ན་མ་ནི་བརྒྱ་ཆ་100་ནས་100་ང་དང་ཅི་ཟེར་ཟིན་ད་ཕན་ནུས་ཆེན་མོ་ཡོང་བར་ཤོག་ཟེར་ནས་ཅིག་ན་ང་དང་གསོལ་བ་སྨོན་ལམ་བཏབ་ན་དེ་ནི་ཅིག་གི་འགྲུབ་ཅེས་དང་དེ་ནི་ཅིག་གི་མི་ཡོང་ཅེས་མ་ནི་མེད་དེ་ནོ། བླ་མ་ཡི་གུ་རུ་ཡིད་བཞིན་གྱི་ནོར་བུ་ཁོ་རང་དངོས་སུ་གསུངས་ཏེ་མི་རུང་བ། གུ་རུ་ཡིད་བཞིན་གྱི་ནོར་བུ་ཁོ་རང་གསོལ་བ་སྨོན་ལམ་ཅི་དང་ཅི་ཞིག་བཏབ་ན་དེ་ནི་ཅིག་མི་འགྲུབ་ཟེར་ཅེས་མ་ནི་དཔེ་ཁོ་རང་མ་ནི་ཧྲིག་ཅེས་མེད། གུ་རུ་ཡིད་བཞིན་གྱི་ནོར་བུ་ཁོ་རང་ཞལ་ནས་ཁོ་རང་དངོས་སུ་གསུངས་ཏེ་ནོ། ད་ཁོ་རང་ཞལ་ནས་དངོས་སུ་གསུངས་ཏེ་ཡོད་ན་ད་ང་དང་རང་ཡི་གསོལ་བ་སྨོན་ལམ་བཅོས་ཏེ་དད་པ་བཅོས་ཏེ་ཡིད་ཆེས་བཅོས་ཏེ་འོ་ད་དེ་ནས་ཅིག་གི་དེའི་དམིགས་པ་བོ་ང་དང་དེ་ནས་གོ་མ་ང་དང་དམིགས་པ་བོ་ད་དམིགས་པ་གསུམ་སོང་ང་བཛྲ་གུ་རུ་སྭཱ་ཧཱ་ཟེར་ནས་ང་དང་གཞན་བསམ་པ་བཏང་ལོང་མི་རུང་། ཚོང་བསམ་པ་བཏང་ལོང་མི་རུང་། པེ་ནེ་བསམ་པ་བཏང་ལོང་མི་རུང་། ད་ང་དང་བསམ་པ་ཅི་བཏང་དགོས་འདུག་ཟེར་ན་འོ་དེ་དམིགས་རིམ་གསུམ་ཙོགས་ཤིག་འདུག་ག་གོ་མ་འོ་ཁྱེར་ཏེ་ན་ང་དང་གྲངས་ཀ་1000་དེ་ནི་ང་དང་གུ་རུ་རིན་པོ་ཆེ་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཀུན་རང་གཞན་སེམས་ཅན་ཐམས་ཅད་ལ་ཐོབ་པར་ཤོག་བསམ་ཅེས་ཤིག་དེ་ནས་གཉིས་པ་དེ་ལ་ནད་ཡམས་གོད་ཡམས་མྱུར་དུ་ཞི་བར་ཤོག་སྙམ་པའི་བསམ་སྟེ་གུ་རུ་ཡིད་བཞིན་གྱི་ནོར་བུ་ལ་དད་པ་མོས་གུས་དྲག་པོས་རྩེ་གཅིག་པའི་སྒོ་ནས་དད་པ་སྨོན་ལམ་བཅོས་ཏེ་དེ་ནས་བཛྲ་གུ་རུ་ཡང་1000་བསགས་ཅེས། དེ་ནས་གསུམ་པ་དེ་ལ་ཁྱེར་ཏེ་ན་ང་དང་དམིགས་པ་བོ་ད་དག་ས་དེ་ཝེག་སིན་ནི་སྨན་པོ་དེ་ལ་ཕན་ནུས་ཆེན་པོ་ཞིག་ཡོང་བར་ཤོག་ཟེར་ཅིག་ངེས་པོ་ཡང་དེ་བསམ་སྟེ་ད་མ་གུ་རུ་ཡིད་བཞིན་གྱི་ནོར་བུ་ལ་དད་པ་རྩེ་གཅིག་པའི་ངང་ནས་དད་པ་བཅོས་ཏེ་ཡང་དེ་ནས་ང་དང་གྲངས་ཀ་དེ་ནས་ཅིག་ཡང་1000་ཞིག་འོ་དེ་ཟུག་ཞིག་ང་དང་བསགས་མཛད་ཟེར་ཏེ་ཞུ་ཅེས་ཟེར་བ། ད་དེ་ཡིན་ད་དེ་ཙམ་ངས་མང་པོས་ཅང་མི་ཞུ། དེ་ད་ས་ང་དང་ལུང་ཞིག་དང་ད་དེ་ཅིག་སྒོམ་ཚུལ་དམིགས་པ་དམིགས་རིམ་ཙོགས་ཤིག་དེ་ཟུག་ཞིག་ཞུས་ཏེ་དེ་ནས་སྔ་ཐོག་ནས་ཐོ་རེ་ནས་ང་དང་ཞག་དང་། ད་རེས་ད་བར་དུ་ང་དང་ཕི་ཏོག་ལ་ང་དང་ཅིག་གི་ཆོས་བཤད། ཅི་ཞུ་ཅེས་ནང་ནས་དཔེ་ཆ་ཞིག་བཀྲམ་སྤེལ་བཅོས་ཟེར་ཏེ་ཡོད་པ་དེ་ནས་ཁོང་ཚང་མས་ཝཊ་སེབ་ཅིག་ནམ་བར་ཞིག་བོར་ཏེ་ཡོད་ཀྱག་དེའི་ནམ་བར་བོ་ཚང་མས་ཐུགས་རྒྱུས་མཛད་མ་གཏོགས་དེ་ནས་རེ་ཌིའོ་ནང་ང་དང་དེ་ཚང་མའི་ནང་ཁྱབ་བསྒྲགས་བཅོ་ཡིན་ཅིག་ན་ཡོད་ཀྱག་མ་གཏོགས་ང་དང་ཕེས་བུག་ཐོག་དེའི་ནམ་བར་བོ་བོར་རེད། དེ་ནས་དེའི་ནང་གཟིགས་ཏེ་ཕྱག་དཔེ་དཔེ་ཆ་དགོས་མཁན་ཀུན་ལ་གསང་བའི་དཔེ་ཆ། དེ་ན་ནང་བཞིན་དཀོན་མཆོག་སྤྱི་འདུས་ཆོ་གའི་དཔེ་ཆ་དེ་ཚང་མ་བསྐུར་ལེན། དེ་ན་ནང་བཞིན་ལ་ད་ཕི་ཏོག་གི་ཆོས་བཤད་ཙོགས་ལ་ཅིག་གི་ཁྱད་པར་འཕགས་བསྟོད་ཟེར་བཞིན་ཅིག་ན་ང་དང་བཞུགས་ཏེ་ཡོད་ཀྱག་ཅིག་གི་དེ་བཤད་ན་བསམ་སྟེ་ཡོད་སོང་པ་སང་ད་དེ་ནི་དེ་ཚང་མའི་དཔེ་ཆ་འོ་དེ་དག་ས་ཝཊ་སེབ་པའི་ནམ་བར་ཞིག་བསྐུར་ལ་ནོ། འོ་དེ་ག་ལ་ཚང་མས་དེ་ག་ནས་ནན་ན་མཛད་རེད་བ། འོ་དེ་ནི་དེ་ག་ནས་ང་དང་སྔ་ཐོག་གི་གསང་སའི་དཔེ་ཆ། དེའི་སྟེང་ནས་དཀོན་མཆོག་སྤྱི་འདུས་ཆོ་གའི་དཔེ་ཆ། དེ་ནས་ང་དང་ཕི་ཏོག་གི་ཆོས་བཤད་ཀྱི་དེ་ནི་ཁྱད་པར་འཕགས་བསྟོད། དེ་གསུམ་དཔེ་ཆ་བོ་ནན་ན་མཛད་དེ་ཝཊ་སེབ་པའི་ནམ་བར་ཐོག་ནས། དེ་ནས་ཕི་ཏོག་ང་དང་ཆུ་ཚོད་6་པའི་ཀ་ཆ་དེ་ག་ལས་པ་གཅིག་ནང་། དེ་ནས་གོ་མ་ང་དང་ཚོགས་ཕུལ་ཅེས་ཟིན་ནོ། དེ་ནས་ཚོགས་ཕུལ་ཚར་ཏེ་སྟིང་ནས་དེ་ནས་ད་ང་དང་གསོལ་ཁ་ཕུལ་དགོས། དེ་ནས་ང་དང་ཆོས་བཤད་པོ་བཅོ་ཅེས་ཟིན་ནོ། དེ་ནས་ཐོ་རེ་ད་ཅིག་ཡང་ང་དང་ཁྱབ་བསྒྲགས་པོ་ད་ཡང་བཞག་བཞག་བཅོ་ཡིན་པ་སོང་པ་སང་ད་སེང་གེ་བརྩེ་བ་ལ་སོགས་པ་དེ་ཀུན་ང་དང་ཚང་མ་ཕུལ་ཅེས་ཟིན་ནོ། སོང་པ་སང་དེ་ནས་དེ་ཟུག་ཞིག་མ་ནས་ཅང་ཞུ་ཅེས་ཤིག་མི་རུང་སོང་པ་སང་ད་ང་དང་ཡི་གེ་ནི་ཆོ་ག་ས་ལེན་འདུག་བསམ་སྟེ་དེ་ནས་ཅིག་སེམས་མ་ཡེངས་པར་བཞུགས་ཏེ་མ་མཛད་ད། ང་ཡི་གེ་ཆོ་ག་ས་ན་དཔེ་ཆ་ཡོད་ན་དཔེ་ཆ། དཔེ་ཆ་མེད་ན་དེ་ནི་བཛྲ་གུ་རུ་མ་ནི་ད་ཅི་ཞུ་བ་ཙོགས་ལ་དེ་ཀུན་སེམས་མ་ཡེངས་པར་བཅོས་ཏེ་བཛྲ་གུ་རུ་ས་ག་མཛད། ཡ་ཉི་མ་བིངས་སུ་ས་ག་མཛད། ཡ་ནང་ང་བཞུགས་ས་མཛད། ཡ་མཆོད་ཁང་ནང་བཞུགས་ས་མཛད། ད་གང་ལྟར་དེ་ནི་ཅིག་ཉི་མ་ད་ང་དང་ཡི་གེ་ཨོན་ལའིན་ཅང་མེད་ཀྱག་ད་ཉི་མ་རེད་བ། དེ་ནི་ཡི་ཚོགས་པ་བོ་ཚར་ཏེ་ཅང་མེད་ཀྱག་དེ་ནས་ད་ཚར་ས་འདི་མི་རུག་ས་འདི་བཞུགས་ཅེས་མ་ཡིན་པ་ཡང་བཛྲ་གུ་རུ་དུས་ཐོབ་པ་ཅིག་ན་ཡང་བུ་མོ་ནི་ས་ག་ཅིག་ན་བཞུགས་ཅེས་ཟིན་ནོ། སོང་པ་སང་ལོ་དེ་ཟུག་ཞིག་ཞུ་ཅེས་ཡིན། ཡང་ཡ་དེ་ནས་ཡང་ང་དང་ཕི་ཏོག་ཞུ་ཡིན་པ་ཐུགས་རྗེ་ཆེ། ཡང་ཡ། དགེ་བ་འདི་ཡིས་མྱུར་དུ་བདག་ཨོ་རྒྱན་བླ་མ་འགྲུབ་གྱུར་ནས། འགྲོ་བ་ཅི་བྱ་བ་མེད་པ། དེ་ཡི་ས་ལ་འགོད་པར་ཤོག།